གྲོང་ནང་ལོགས་ལ་ཡིན་ན་སྟག་གཟིག་གི་ཡུལ་ལ་དམག་བརྒྱབ་ནས་ཟོག་སེམས་ཅན་མང་པོ་དེད་ཡོང་བ་དེ་དེ་ནས་གཏེར་ལེན་པ་དེ་འདྲ་བརྩིས་ཡོད་རེད་བ། དེ་ནང་བཞིན་མོན་ལ་དམག་བརྒྱབ་ན་ཡང་ད་འབྲས་ཀྱི་གཏེར་སྒོ་ཕྱེ་བ་རེད་ཟེར་དེ་འདྲ་ཡོད་རེད་བ། དེ་ཡིན་དུས་འབྲས་དེ་ཚོ་ཡང་གཏེར་འདྲ་བོ་ཆགས་ཡོད་རེད་ད། ད་སྲན་མ་གི་རིགས་མང་པོ་ཞེ་དྲག་སྐྱེ་གི་ཡོད་རེད། མིང་ངས་ཡག་པོ་ཤེས་གི་མེད། གང་ལྟར་སྲན་མ་ཆེ་ཡ་དང་སྲན་ཆུང་དང་ཟེར་བཟོ་འདྲ་དེ་འདྲ་སྲན་མ་གི་རིགས་འདྲ་མི་འདྲ་སྐྱེ། དེ་ནས་མ་རྨོས་པའི་ལོ་ཏོག་རྒྱ་གར་གྱི་ཨ་ཤོམ་ཅིག་ཟེར་དེ་སྐྱེ། དེ་ནས་བྲ་བོ་དང་ཙི་ཙི་དང་ཟེར་བཟོ་འདྲ་བོ་དང་མང་པོ་ཞེ་དྲག་སྐྱེ་གི་ཡོད་རེད་བ། ང་ཚོ་བོད་ཀྱི་ས་ཆ་ལ། ལྷག་པར་མར་ལྷོ་ཕྱོགས་དུ་བ་ཡིན་ན་ལོ་གཅིག་ལ་སྟོན་ཐོག་གསུམ་ཙམ་སྐྱེ་གི་ཡོད་ཟེར་བ། འབའ་བ་དེ་ཚོ་གཞས་བཏང་འོང་དུས་འབའ་བ་སྐྱེས་པའི་སྒང་ལ་ལོ་གཅིག་སྟོན་ཐོག་གཉིས་ཙམ་ཡིན་ན་གསུམ་ཙམ་ཡིན་ན་གཅིག་ཟེར་ནས་ད་ཞེ་པོ་སྐྱེ་གི་ཡོད་ཟེར་ནས། དེ་ནས་མི་ཁ་ཤས་ཀྱིས་ལོ་གཅིག་ལ་སྟོན་ཐོག་གསུམ་སྐྱེ་གི་ཡོད་ན་དེ་སྐྱེ་ཡ་ག་ཡོད་རེད། མེ་ཟོ་རྒྱག་ཡ་ཟེར་དུས་ཚོད་རག་ས་མ་རེད། ལོ་འཁོར་མོ་ལ་ཉིན་མཚན་མེད་ལས་དགོས་དགོས་ཟེར་བ་ཟེར་ད་སྟོན་ལེན་བྱས་ནས། སྐྱིད་པོ་ཟེར་བདེ་ལོང་ཡོད་མ་རེད་ཟེར་དེ་འདྲ་བཤད་གི་འདུག་བ། ངས་བསམ་ན་དེ་མ་རེད་ཟེར། སྟོན་ཐོག་མང་པོ་རག་ནས་སོ་སོ་ཁྱོད་འཚོ་བ་ལ་ཡིན་ན་དཀའ་ངལ་མེད་པ་དང་གར་འབེན་པའི་ལྷུང་ལོག་ཆགས་འོང་དུས་ད་སྐྱིད་པོ་ཟེར་དེ་རེད་མ་གཏོགས། སྐྱིད་པོ་བྱེད་ཀྱི་ཡོད་ཟེར་ཡིན་གཅིག་མིན་གཉིས་ཉལ་འདུག་དགོས་ཡ་དང་བསྡད་ཀྱི་དགོས་ཡ་དེ་གི་རེད་མི་འདུག་སྐྱིད་པོ་ཟེར་སོ་སོའི་སེམས་ནས་འཚོ་དགོས་པ་ཡིན་ཟེར་དུས་སེམས་དེ་ཁོ་རང་འདོད་པ་གང་བ་དང་དེ་འདྲས་ཀྱི་ཐོག་ནས་ད་སྐྱིད་པོ་ཡོང་གི་ཡོད་པ་ཡིན་དུས་ཏན་ཏན་སྐྱིད་པོ་ཡོད་ཀྱི་རེད་བསམ། དེ་ནས་སྟོན་ཐོག་ཟེར་རང་བརྩི་གི་ཡོད་ན་མེད་ན་ད་ཚལ་དང་དེ་འདྲས་ཀྱི་ཡིན་ན་ཡང་ཞོག་ཁོག་བྱས། ལྷ་ས་གི་ཞོག་ཁོག་བྱས། ལ་ཕུག་བྱས། ཡུང་མ། དེ་མ་ཡིན་པ་བཙོང་དང་ད་ས་གོང་ནས་མང་པོ་ཞིག་སྐྱེ་གི་ཡོད་རེད། བེ་ཚལ་བྱས། ཕྱིང་ཚལ་བྱས། ད་དེ་གའི་ཡིན་ཡ་དེ་རྒྱ་སྐད་ཡིན་ས་རེད། རྒྱ་སྐད་ཡ་བོད་སྐད་ཆགས་སོང་གི། ཕྱིང་ཚལ། པད་ཚལ། ལ་ཕུག། ཨོག་སྲན། ཨོ་དེ་ཚོ་ཚང་མ་ད་བོད་ལ་མི་སྐྱེ་ས་གང་ཡང་ཡོད་མ་རེད་བ། ད་དེ་བཤད་དགོས་རྒྱུ་མཚན་ག་རེ་ཟེར་ན་ཡང་བོད་ཀྱི་ས་ཆ་གི་ཁྱད་ཆོས་ཅིག་བཤད་ཀྱི་ཡོད་རེད། དེ་མཚོན་གྱི་ཡོད་རེད། ས་ཆ་ཁ་ཤས་དེ་འདྲ་སྐྱེ་གི་ཡོད་མ་རེད་བ། ད་དུང་རི་ཁ་ལ་མི་གིས་བཏབ་བཞག་པ་མ་ཡིན་པར་རི་གི་ངོས་ལ་ད་ཟ་ཡག་གི་རིགས་མང་པོ་ཞིག་སྐྱེ་གི་ཡོད་རེད་བ། དཔྱིད་ཀ་ཡིན་ན་ཟ་ཤོ་ཟེར་བའི་བཟོ་འདྲ་བོ་དང་གོ་སྙོད་ཟེར་བའི་བཟོ་འདྲ་བོ་དང་། དེ་ནས་དབྱར་ཁ་ཡིན་ན་ཤོ་མོང་དང་ཤོ་མོང་ལ་རིགས་འདྲ་མི་འདྲ་ཡོད་པ། སེར་ཤ་མ་ཟེར་བའི་བཟོ་འདྲ་བོ་དང་ཀ་ཤ་ཟེར་བའི་བཟོ་འདྲ་བོ་དང་། ཨོ་ད་དེ་ནས་ཟ་ལ་ཟེར་སོ་ཤ་གྲོ་སྒོ་གྲོ་ཟེར་བའི་བཟོ་འདྲ་བོ་དང་། ད་མང་པོ་ཞིག་སྐྱེ་གི་ཡོད་རེད། དེ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་གཅིག་གྲོ་མ་རེད་བ། ཟས་ཞིམ་པོ་གྲོ་མ་མར་ཁུ་ཟ་དཀའ་དེ་དགྲ་དཀའ་ཟེར་ནས་ཅི་ཟེར་གྱི་ཡོད་རེད། ད་གང་ལྟར་དེ་འདྲའི་འདྲ་བོ་རེད། ང་ཚོ་བོད་ཀྱི་རང་བྱུང་གཏེར་ཁ་དང་ཐོན་ཁུངས་དང་རྩྭ་རྩི་ཤིང་སྨན་ལ་སོགས་པ་དེ་ཚོ་དེ་ཧ་ཅང་གི་ཕུན་སུམ་ཚོགས་པ་ཅིག་ཆགས་ཡོང་འདུག་ད་དེ་གི་སྒང་ལ་བོད་ཀྱི་ས་ཡི་ཆགས་སྟངས་དང་འབྲེལ་ཡོང་དུས་བོད་ཀྱི་རི་ཆེ་ཡ་དེ་ཚོ་སྐད་གྲགས་ཆེ་ཡ་ཁ་ཤས་ཡོད་རེད་བ། དེ་ནས་མཚོ། ཆུ། འདི་ཚོ་དེ་ཡང་དེ་འབྲེལ་བ་ཆགས་ཡོང་གི་ཡོད་རེད། ཐོན་ཁུངས་དང་འབྲེལ་བ་ཆགས་ཡོང་གི་ཡོད་རེད། ཐོན་སྐྱེད་བྱེད་ཡ་ལ་ཆུ་དང་དེ་ནས་དགོས་ཀྱི་ཡོད་ཡིན་ཙང་། ཨ་ནི་མདོར་ཚུར་བརྗོད་པ་ཡིན་ན་འགྲོ་བ་སེམས་ཅན་འཚོ་གནས་དང་འབྲེལ་བ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ད་ང་ཚོ་བོད་ཀྱི་ས་ཆ་ལ་རི་འདྲ་བོ་ཅིག་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་དཔེར་ན་སྐད་གྲགས་ཁ་ནས་བརྩིས་པ་ཡིན་ན། གནའ་སྔ་མོ་འདྲ་ཡིན་ན་ནི་གངས་རིན་པོ་ཆེ་བྱས། དེ་ནས་ཁ་བ་དཀར་པོ་བྱས། རྨ་ཆེན་སྤང་ར་བྱས། ད་འདི་གསུམ་དེ་སྐད་གྲགས་ཆེ་ཡ་ནི་མེད་འགྲོ་བསམ་གི་འདུག་ལོ་རྒྱུས་ཐོག་ནས་མར་བལྟས་ཡ་ཡིན་ན། དེ་ནས་སོ་སོའི་ལུང་པ་ལ་ཡང་སོ་སོའི་གི་རི་རྩ་ཆེན་པོ་ཞིག་དེ་འདྲ་དེ་མ་གཏོགས་དེ་ཕན་ཆད་དེ་མ་མཐོང་ཡང་དེ་འདྲ་ཡོང་གི་ཡོད་རེད་བ། བོད་བཙན་པོའི་སྐབས་ལ་ཡིན་ན་རྗེ་མགོ་ལྷ་13ཟེར་ཡོང་དུས། མགོ་ལྷ་13ཟེར་རི་13ང་ཚོ་ངོས་འཛིན་གྱི་ཡོད་རེད་བ། རི་དེ་ལ་གནས་པའི་གཞི་བདག་13དེ་ལ་མགོ་ལྷ་13ཟེར། ལྗོངས་ཀྱི་གདོང་ར་ཡན་ལག་ཤམ་པོ། སྙིང་རྗེ་ཐང་ལྷ་ཟེར་བའི་བཟོ་འདྲ་བོ་དེ་འདྲ་གི་ད་མང་ཆེ་བ་ཅིག་བོད་ཀྱི་གཙང་ཡོད་དེ་བ་གི་རི་13ཅིག་ཡོད། ད་དེ་ཚོ་དེ་སྐད་གྲགས་ཆེན་པོ་རེད་འདུག་བ། ལྷག་པར་དུ་སྲོང་བཙན་སྒམ་པོའི་ཡར་སྔོན་ལ་ཡིན་ན་ཁོ་རང་ཚོ་ཚོ་བ་དེ་ཡར་ལྷོ་ཁ་དུ་བ་ཅིག་བསྡད་ཡོད་རེད། དེ་འདྲ་གི་ཆ་ནས་ཡར་ལྷ་ཤམ་པོ་དེ་སྐད་གྲགས་ཆེ་ཅིག་ཡིན་ས་རེད། ཁོ་ཚོའི་དཔེ་དང་གླུ་དང་སྒྲུང་ཟེར་ན་མི་འདུག་གླུ་ཕར་ཚུར་ལེན་རེས་བྱེད་པའི་སྐབས་སུ་དཔེ་ལེན་ས་འདྲ་དེ་ཡར་ལྷ་ཤམ་པོ་ལ་ཞེ་པོ་དཔེ་ལེན་གི་ཡོད་རེད། ཡར་ལྷ་ཤམ་པོ་དེ་རི་དེ་ཞེ་པོ་རེད་ཤག་ལྷོ་ཁ་གི་རི་ལྟེ་བ་འདྲ་བོ་ཅིག་དངོས་གནས་རི་ཤ་ཞེན་ཆེན་པོ་རི་དེ་ག་ཚོད་རེད་མི་འདུག་དེང་སང་གནམ་ཐོག་ནས་མར་ས་ཁ་ལ་རི་དེ་གའི་ཆགས་སྟངས་དང་རེ་རེ་གི་ལྟ་ཡ་ཡོད་རེད་བ། གུ་གལ་ཟེར་དེ་གི་ནང་ལ་གུ་གལ་མེབ་ཨར་ཐི་ཡིན་ན་གཅིག་རེད། དེའི་ནང་འགྲོ་བལྟས་ཡ་ཡིན་ན། ཕྱི་རྒྱལ་ཨ་རི་འདི་ག་ཡིན་ན་དེ་རིང་རང་གི་ས་ཆ་གི་ཆགས་སྟངས་མར་ལྟ་ཐུབ་འདུག་བ། ད་རྒྱ་གར་གཞན་པ་ལ་དེ་རིང་རང་གི་ལྟ་ཐུབ་མི་འདུག་ལོ་ཁ་ཤས་སྔོན་གྱི་མ་གཏོགས། ཡིན་ན་ཡང་ད་ས་ཆ་དང་ལུང་པ་གི་ཆགས་སྟངས་འདི་ལོ་གཅིག་གཉིས་སྔོན་ལ་ཡིན་ན་ཁྱད་པར་ཟེར་གྱི་ཡོད་མ་རེད་བ། དེ་ཡིན་དུས་མི་ཚང་དང་ཁང་པ་དང་ཟམ་པ་ལམ་པ་ལམ་ཁ་ཡན་ཆད་ལྟ་ཐུབ་རེད་བ། ངས་མཚམས་མཚམས་བོད་ཀྱི་ད་རི་ཆེ་ཡ་དེ་གི་ལྟད་མོ་ལྟ་བསྡད་ཀྱི་ཡོད། དེ་ཚོ་ཡོད་དུས་ དེ་ནས་བརྩིགས་ནས་གནམ་ངོས་ནས་མར་བལྟས་ནས་སྐོར་ར་བརྒྱབ་ནས་ཤར་ལྷོ་ནུབ་བྱང་ཚང་མ་ལྟ་ཐུབ་ཀྱི་རེད། ཆེ་རུ་བཏང་ཆུང་རུ་བཏང་། ཀམ་པུ་ཊར་ཆེ་དེ་འདྲ་ནས་བལྟས་ན་རི་ཆེ་དེ་ཚོ་ལྟད་མོ་དཔེ་འདུག་བ། དེ་ཙང་ཡར་ལྷ་ཤམ་པོ་དེ་རི་དེ་ག་ཚོད་རེད་མི་འདུག་དངོས་གནས་ཞེ་པོ་རེད་ཤག་ཡང་རི་ཁ་ཤས་ཞེ་པོ་ཡིན་ཟེར་བསྡད་མཁན་དེ་གནམ་ཐོག་ནས་མར་བཏང་དེ་ཞེ་པོ་སྐད་མི་འདུག་རི་རྒྱུད་དེ་དེ་འདྲའི་ཞེ་དྲག་མེད་མཁན། ཆེན་པོ་ཞེ་དྲག་མེད་མཁན་དེ་འདྲ་འདུག་བ། བྱས་ཙང་ད་དེ་འདྲའི་གི་རི་མང་པོ་ཡོད་རེད། ད་དེང་སང་སྐད་གྲགས་ཆེ་ཤོས་དེ་ཇོ་མོ་གླང་མ་ཆགས་རེད་བ། ཇོ་མོ་གླང་མ་དེ་སྔོན་མ་ཡིན་ན་རྗེ་འགོས་ལྷ་13་དང་འཛམ་གླིང་བརྟན་མ་12་ཀྱི་གྲས་སུ་བརྩི་བཞག་རེད་བ། བརྟན་མ་12་ལས་ཚེ་རིང་མཆེད་ལྔ་དེ་ཏོག་ཙམ་རིམ་པ་ནས་མཐོ་བ་བརྩི་གི་ཡོད་རེད་བོད་པ་གིས། དེ་གི་སྒང་ལ་རྗེ་འགོས་ལྷ་13་དེ་རེད་བ། དེ་ཚོ་དེ་ད་ང་ཚོ་བོད་པ་གི་གནའ་བོའི་གི་བོད་པའི་མི་གི་ཞེ་པོ་བརྩི་གི་ཡོད་རེད། གུ་རུ་རིན་པོ་ཆེ་བོད་ལ་ཕེབས་པ་ནས་ད་ཁོ་ཚོ་གི་རིམ་པ་འདྲ་བོ་ཅིག་མར་དམའ་རུ་བཏང་ནས། མར་འདྲེ་སྒར་ལ་མར་བཞག་ནས་རྒྱ་གར་གི་ཡུལ་ལྷ་གཞི་བདག་དེ་གི་ཚུར་ཁྲིད་ཡོང་ནས་དེ་ཚོ་ཡར་གོ་ས་ནས་མཐོ་བ་སྤྲད་ནས་ཡར་སྒང་ལ་ཡར་བཞག་ནས་དེ་འདྲ་བྱེད་ཀྱི་རེད་བ། དངོས་གནས་ཡིན་ན་མིན་ན། ལྷ་ཞུ་གི་ཡོད་ན་འདྲེ་ཞུ་གི་ཡོད་ན་མི་གཅིག་གིས་ལུང་བསྟན་རྒྱག་རེད་ཟེར་གི་ཡོད་རེད། སྐབས་དེ་དུས་བོད་ལ་མི་ནད་དང་ཕྱུགས་ནད་དེ་འདྲ་མང་པོ་བྱུང་ཡོད་ཟེར་བ། དེའི་ཁ་ལ་པོ་ཏ་ལ་རྩེ་ཐོག་ཅིག་བརྒྱབ་ཡོད་ཟེར་རེད། འཕང་ཐང་མ་ཟེར་ནས་འཕང་ཐང་གི་གཙུག་ལག་ཁང་ཟེར་གྱི་གཙུག་ལག་ཁང་ཅིག་བརྩིགས་ཡོད་རེད། དེ་ཆུ་ལོག་རྒྱག་ནས་བསྡད་བཟོ་ཡོད་ཟེར་བ། བོད་པ་ཟེར་རྣམ་རྟོག་ཚ་བ་ཡིན་དུས་དེ་ག་རེ་རེད་ཟེར་ཡོང་དུས། ལྷ་བབས་མཁན་དེ་འདྲ་ཅིག་ལྷ་བབས་ནས། ད་དེ་ཚོ་ཚང་མ་དེ་འགོས་ལྷ་13་དང་བརྟན་མ་12་དང་བོད་ཀྱི་ཡུལ་ལྷ་གཞི་བདག་དེ་ཚོ་རེད་ཤག་ཟེར་ལབ་རེད་བ། ཡར་ལྷ་ཤམ་པོ་ཡིན་ན་མིན་ན་ང་ཏག་ཏག་དྲན་གྱི་མི་འདུག་པོ་ཏ་ལ་ཐོག་རྒྱབ་མཁན་དེ་ཡར་ལྷ་ཤམ་པོ་རེད་ཟེར་མཁན་གཉན་ཆེན་ཐང་ལྷ་རེད་ཟེར་ནས་ཅིག་རེད་ཤག་ལབ་རེད་ད། དེ་དུས་ཁྱིམ་ཚང་ཡོད་རེད་བ། དངོས་གནས་ཡིན་ན་མིན་ན། ད་ལྟ་དེ་འདྲའི་ལབ་པ་ལ་བརྟེན་ནས་དེ་ནས་གུ་རུ་རིན་པོ་ཆེ་གིས་ད་ཁོ་ཚོ་མཐོང་ཚེ་ག་ནས་ཟིན་ནས་ས་ལ་བཏབ་ནས་རྡོག་པས་བརྫིས་རྡོ་རྗེ་དང་ཕུར་བུ་གིས་བརྡུངས་ནས། ཐེམ་མེད་རང་ང་ལྷོང་ལེ་འདྲ་བྱེད་དགོས་ཡས་དེ་འདྲ་བཟོས་ནས། ད་ཐ་སྙད་ལ་ཆུ་སྐྱེས་འདྲ་བྱས་ལ་དམ་ལ་བཏགས་ཟེར་གྱི་ཡོད་རེད་བ། དེ་འདྲ་བྱས་ནས་དེ་ནས་ཁོ་ཚོ་མར་གྲིབ་སྐྱོན་མེད་པ་བྱས་ལ་བཞག་ནས་ཟ་འཕྲོ་འཐུང་ལག་གི་གཏོར་མ་ལ་དེ་ཚོ་སྤྲད་ནས་མ་གཏོགས་གོ་གནས་འདྲ་དེ་མེད་པ་བཟོས་ཀྱི་རེད་བ། ད་དེ་ནས་ཡང་ཕར་འཁྲུལ་འགྲོ་རུ་བྱེད་ཀྱི་འདུག་གང་ལྟར་ད་ང་ཚོ་གི་རི་དེ་ཚོ་བྱས་དེང་སང་ཡིན་ན་ཇོ་མོ་གླང་མ་བྱས་དེ་ནས་ད་མི་ཉག་གངས་དཀར། གངས་དཀར་རིགས་གསུམ་མགོན་པོ་ཟེར་ཡས་དེ་ད་དེང་སང་སྐད་གྲགས་ཆེན་པོ་ཆགས་ཡོང་རོ། ཡུལ་སྐོར་སྤྲོ་འཆམ་འགྲོ་ས་ས་སྐྱིད་པོ་དེ་འདྲ་ཡོད་ཡིན་ས་ང་ནི་འགྲོ་མ་མྱོང་། སྔོན་མ་བཅས་ལ་སྒོ་སྒོ་ནང་ལོགས་ནས་གཅིག་བརྩི་ཡིན་ཏེ། དེ་རྒྱུད་ལ་གངས་རི་མང་པོ་འདུག་ད་ག་རེ་ག་རེ་ཡིན་རིགས་གསུམ་མགོན་པོ་དེ་ག་རེ་ཡིན་ཞེ་དྲག་ཅིག་ངོས་ཟིན་མི་འདུག་གངས་རི་མང་པོ་ཞེ་དྲག་འདུག་བ། དཔེ་ས་སྐྱིད་པོ་སྙིང་རྗེ་མོ་དེ་འདྲ་འདུག་བ། ད་མཚོ་གི་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་གནའ་སྔ་མོ་ཡིན་ན་མ་ཕམ་གཡུ་མཚོ་དེ་རེད། དེ་ནས་ཡར་འབྲོག་གཡུ་མཚོ་བྱས། བྱང་གི་གནམ་མཚོ་ཕྱུག་མོ། ད་ཆེ་ཆུང་རེ་བྱེད་དགོས་ན་ཆེ་ཤོས་དེ་མཚོ་སྔོན་པོ་རེད་འདུག་བ། ཁྲི་ཤོག་རྒྱལ་མོ། ཡིན་ན་ཡང་གནའ་སྔ་མོ་ལོ་རྒྱུས་ཀྱི་ཐོག་ལ་ཁྲི་ཤོག་རྒྱལ་མོ་དེ་ཞེ་པོའི་སྐད་གྲགས་ནི་དེ་འདྲ་ཡོད་པ་དེ་འདྲ་སྐད་རེད་མི་འདུག་ད་སྐད་གྲགས་ཡོད་པ་ཡིན་ན་ཡང་མ་ཕམ་གཡུ་མཚོ་དང་འདི་ཚོ་ད་བསྡུར་ཡ་ཡོད་མ་རེད། གླིང་གི་སྒྲུང་ནང་ལ་ཡོད་རེད། གླིང་གི་མི་དེ་ཚོ་མར་རྨ་ཁོག་དེ་བ་བསྡད་ཀྱི་ཡོད་རེད་བ། དེང་སང་བྱས་ན་མགོ་ལོག་ས་ཆ་དེ་བ། མ་ཕམ་གཡུ་མཚོ་ཟེར་དུས་སྐད་གྲགས་ཞེ་པོ་ཡོད་ཙང་ད་ཆེན་པོ་ཞེ་པོ་ཡོད་རེད་བསམ་གྱི་ཤོག་ཟེར་བ། མཚོ་སྔོན་དེ་བ་ད་ཁོ་ཚོ་འགྲོ་མྱོང་ཡོད་རྒྱུ་རེད། མཚོ་སྔོན་པོ་ད་དེ་ལས་ཀྱང་སྐད་གྲགས་ཆེ་ཡ་ཡོད་ཙང་ད་མ་ཕམ་གཡུ་མཚོ་ཟེར་དུས་ད་ཞེ་པོ་ཅིག་མཐའ་མི་མངོན་པ་གཏིང་མེད་པ་ཞེ་པོ་ཅིག་ཡིན་ས་རེད་བསམ་དུས། འཁྲིས་ལ་སླེབས་དུས་དེ་ཁོ་རང་ཚོ་ཡིད་མ་ཆེས་ནས། རྒྱང་གི་སྐད་གྲགས་ནང་བཞིན་འཁྲིས་སླེབས་ན་མི་འདུག་ཟེར་དེ་འདྲ་སྒྲུང་ནང་ཡོད་རེད་བ། དེ་ནང་བཞིན་ད་སྐད་གྲགས་ཆེ་ཤོས་དེ་མ་ཕམ་གཡུ་མཚོ་རེད། དེ་ནས་ད་ཡར་འབྲོག་གཡུ་མཚོ་དེ་སྐད་གྲགས་ཆེ་ཆགས་ཀྱི་རེད། དེ་ག་རེ་ཟེར་ན་བོད་ཀྱི་ལོ་རྒྱུས་ནང་ལོགས་དེ་མང་པོ་ཞིག་སླེབས་ཡོང་གི་ཡོད་རེད་བ། ཁོ་སྐད་གྲགས་ཆེན་པོ་འདྲ་ཚང་མས་ངོ་ཤེས་བསྡད་པ་འདྲ་བོ་ཅིག་ད་སྐད་གྲགས་ཆེ་ཆུང་ཟེར་ཡ་དེ་མི་ཚང་མས་ངོ་ཤེས་བསྡད་པ་ཅིག་ཆགས་པ་ཡིན་ན་དེ་སྐད་གྲགས་ཆེན་པོ་བརྩི་གི་ཡོད་ད། ཁོ་ཤེས་མཁན་ཞེ་དྲག་མེད་པ་ཡིན་ན་དེ་སྐད་གྲགས་ཞེ་དྲག་མེད་པའི་རྟགས་རེད་བ། སོག་པོ་གིས་བོད་ལ་འཇའ་ས་ཅིག་སྤྲད་དེ་ཤེས་སུ་བཅུག་པ་ཟེར་འཇའ་ས་ཅིག་སྤྲད་ཡོད་དེ་རེད། མི་ཚང་མ་ལ་ཤེས་སུ་བཅུག་ཡོད་དེ་རེད་བ། སྐད་གྲགས་ཆེན་པོ་ཆགས་ཡོད་རེད། གནམ་མཚོ་དེ་གཉན་ཆེན་ཐང་ལྷ་གི་འཁྲིས་ལ་ཡོད་པ་དང་། བོད་དབུས་ཕྱོགས་ལ་ཡང་སྐད་གྲགས་ཆེན་པོ་ཅིག་བསང་དང་གསོལ་ཁ་དང་དེ་འདྲ་མང་པོ་ཞིག་ཡོད་རེད། གནམ་མཚོ་ལ་བརྟེན་པའི་སྒྲུང་དེ་འདྲ་མང་པོ་བཤད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་སྐད་གྲགས་ཆེན་པོ་ཆགས་ཡིན་ས་རེད་བསམ་གི་འདུག་ཨ་ནི་མཚོ་ཁྲི་ཤོག་རྒྱལ་མོ། ད་ཁོ་རང་ཚོ་དེ་ཉེ་འཁྲིས་ལ་བསྡད་མཁན་དེ་ཚོ་ཡིན་ན་གནའ་སྔ་མོ་ནས་སྐད་གྲགས་ཡོད་རྒྱུ་རེད་དེ། ད་སྤྱི་ཡོངས་ཀྱི་སྐད་གྲགས་འདྲ་ཞིག་དེ་ག་ཚོད་ཡོད་མ་རེད། དཔེར་ན་ང་ཚོ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ས་ཐག་རིང་ཐུང་བྱས་ན་ཕར་མཚོ་སྔོན་པོ་འགྲོ་ཡ་དང་ཡར་མ་ཕམ་གཡུ་མཚོ་འགྲོ་ཡ་གཉིས་མཚོ་སྔོན་པོ་ཐག་མ་ཉེ་ན་མཐོང་བ་ཟེར་གྱི་ཡོད་མ་རེད་དེ། ང་ཚོའི་ཨ་མཆོག་ནང་ལོགས་ལ་མང་བ་དེ་མ་ཕམ་གཡུ་མཚོ་དེ་གོ་བསྡད་ཀྱི་ཡོད་རེད་བ། འོ་སྐད་སྒྲ་ཆེ་ཆུང་འདྲ་བོ་དེ་ད་འགྲོ་སྟངས་འདྲ་བོ་དེ་དེ་འདྲའི་བྱས་ནས། འདི་ཚོ་གི་རིགས་ལ་ད་ང་ཚོ་ག་རེ་དོ་སྣང་བྱེད་དགོས་ཟེར་ན། འདི་ཚོ་ལ་རྒྱ་མཚོ་ལབ་གི་མི་འདུག་རྒྱ་མཚོ་ཟེར་དེ་དབྱིན་ཇི་གི་སྐད་ཀྱི་ཨོ་ཤན་ཟེར་དེ་ལ་ང་ཚོ་རྒྱ་མཚོ་ཟེར་བཅུག་ཡོད་ཡིན་ཙང་། དབྱིན་ཇི་ལ་འདི་ཚོ་ཨོ་ཤན་རེད་ཟེར་ལབ་པ་ཡིན་ན་ད་གད་མོ་ཤོར་འགྲོ་རེད་ད། འདི་གའི་ཁོ་ཚོ་ལེག་རེད་ཟེར་དེ། ད་ལེག་གི་ང་ཚོ་ཚོས་ག་འདྲ་བཅུག་ཡོད་ན་ག་འདྲ། མཚོ་དང་མཚེའུ་འདྲ་ཟེར་ལབ་ན་ཕལ་ཆེར་འགྲིག་ཡོད་ཀྱི་རེད། རྒྱ་མཚོ་ཟེར་ན་ད་ད་ལྟ་འཛམ་བུ་གླིང་གི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ཟེར་འདི་འདྲའི་གི། ང་ཚོ་བོད་སྐད་ནང་ལོགས་མཐའ་ཡས་རྒྱ་མཚོ་ཟེར་གྱི་ཡོད། ད་དེར་གོ་དགོས་རེད། རྒྱ་མཚོ་དང་མཐའ་ཡས་རྒྱ་མཚོ་གཅིག་པ་འདྲ་བོ་བརྩི་དགོས་ཀྱི་འདུག་ང་ཚོ་ལུང་པ་ཁུག་ཀྱོག་དུ་བ་ཡིན་ན་འདི་གའི་ལ་རྒྱ་མཚོ་རྒྱ་མཚོ་ལབ་བསྡད་དུས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེང་སང་གི་འགྲོ་སྟངས་ཀྱི་ཆ་ནས། མཚོ་སྔོན་པོ་ཟེར་ད་མཚོ་ད་ལབ་བསྡད་ན་འགྲིག་གི་འདུག་དེ་ནས་དེ་ལས་ཆུང་ཙམ་ལ་མཚེའུ་ཟེར་གི་རེད་བ། ཟངས་གནམ་མཚོ་གི་རྒྱབ་ལོགས་ངོས་དུ་བ་ལ་ད་མཚོ་ཆེ་བ་ཆུང་བ་གནམ་མཚོ། ཁ་ཤས་གནམ་མཚོ་གི་ཆེ་ཆུང་འདྲ་བོ་འདུག་དེ་ནས་ཆུང་ཆུང་དེ་འདྲ་ཕར་གནམ་ནས་མར་བལྟས་ཡ་ཡིན་ན་ཡོན་ཆབ་སྟོང་ཕྲག་མང་པོ་ཡར་ཕུལ་གྱི་འདུག་བསམ་བསམ་དེ་འདྲ་ཆགས་ཀྱི་ཡོད་རེད་བ། དེ་ནས་མཚོ་སྐྱ་རེངས་སྔོ་རེངས་དེ་གླིང་སྒྲུང་ནང་ལོགས་བལྟས་ཚེ་སྟོན་གྱི་ཡོད་རེད། སྐྱ་རེངས་སྔོ་ལ་མི་འདྲེས། སྔོ་རེངས་སྐྱ་ལ་མི་འདྲེས་ཟེར་ནས་གཏམ་དཔེ་འདུག་བ། དེ་འདྲ་ཡོད་རེད་ཟེར་གྱི་འདུག་ཁོ་རང་ཚོ་ལུང་པ་མི་ལ་སྐད་ཆ་དྲི་དུས། མཚོ་སྐྱ་རེངས་ཟེར་དུས་མཚོ་གི་ཁ་དོག་དེ་སྐྱ་སྐྱ་ཡིན་ཟེར་བ། སྔོ་རེངས་ཟེར་དུས་སྔོན་པོ་ནམ་མཁའ་སྟོན་ཁ་གི་ནམ་མཁའ་ནང་གི་ཁ་དོག་ཡོད་རེད་ཟེར་གྱི་འདུག་བ། དེ་ནས་ཆུ་གཅིག་དེ་མར་བབས་འོང་དུས་མཚོ་གཅིག་ནས་གཅིག་ནས་མར་བབས་ཡོང་གི་ཡོད་རེད། ད་དང་པོ་དེ་སྐྱ་རེངས་ཡིན་སྔོ་རེངས་ཡིན་ང་ཡག་པོ་མི་ཤེས། གང་ལྟར་སྐྱ་རེངས་ཡིན་པའི་དབང་དུ་བཏང་ན་སྐྱ་རེངས་དེ་མར་བབས་འོང་དུས་སྔོ་རེངས་དེ་བབས། ཨ་ནི་སྔོ་རེངས་དང་སྐྱ་རེངས་གཉིས་བསྡོམས་ནས་མར་ཡོང་ཡ་དེ་རྨ་ཆུ་རེད་བ། རྨ་ཆུ་ནང་འདྲེས་འགྲོ་ཟེར་ན་མི་འདུག་ད་རྨ་ཆུ་གི་ཆུ་འགོ་བརྩིས་ན་ཕལ་ཆེར་འགྲིག་གི་ཡོད་རེད། ད་དེ་ནས་ཡར་སོང་ན་མཚོ་སྐྱ་རེངས་སྔོ་རེངས་དེ་གི་ཆུ་ག་ནས་བབས་འོང་འདུག་ད་ཡར་དེད་དེ་ཡིན་ན་དེ་ཚོ་དེ་དེད་ཡ་ཡོད་རྒྱུ་རེད་དེ། ད་རྨ་ཆུ་གི་ཕུང་འདྲ་བོ་དེ་སྐྱ་རེངས་སྔོ་རེངས་གཉིས་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐྱ་རེངས་དེ་མར་བབས་ནས་སྔོ་རེངས་ནང་མར་བསྡོམས་ཡོང་དུས་ཐི་གུ་བརྡབས་པ་ནང་བཞིན་བྱས་ནས། ལ་དཀར་པོ་དང་རས་དཀར་པོ་ལ་ཐི་གུ་བརྡབས་དུས་ཐི་གུ་དེ་གི་མར་སྐྱུར་རེ་ཕར་འགྲོ་གི་རེད། དེ་ནང་བཞིན་སྐྱ་རེངས་དེ་སྔོ་རེངས་ནང་བཏབ་ཡོང་དུས། དེ་ནས་ཐི་གུ་བརྡབས་པ་ནང་བཞིན་མར་སྐྱུར་རེ་གཅིག་མིན་ནས་མར་ཡོང་བཞག་ནས་བབས་འགྲོ་གི་རེད། ཕར་ཚུར་འདྲེས་གི་མ་རེད་ཟེར། དེ་ལྟར་སྐྱ་རེངས་སྔོ་ལ་མི་འདྲེས། སྔོ་རེངས་སྐྱ་ལ་མི་འདྲེས་ཟེར་དེ་འདྲའི་ལབ་གི་ཡོད་རེད་ཟེར། དེ་ཡིན་དུས་རྒྱ་མཚོ་ནང་ལ་ཆུ་ཐིགས་པ་གཅིག་ཟགས་ན་རྒྱ་མཚོ་ཁྱོན་ཡོངས་འདྲེས་ནས་ཁྱབ་འགྲོ་གི་རེད་ཟེར་དེ་རྫུན་མ་རེད་ཤག་ཟེར། རྫུན་མ་ཁ་ཤས་འོ་དེ་སྒྲུང་འདྲ་དཔེ་འདྲ་དེ་འདྲ་བཤད་མཁན་ཡོད་རེད། གླིང་སྒྲུང་ནང་ལོགས་ལ་ད་མཚོ་སྐྱ་རེངས་སྔོ་རེངས་དེ་གི་ཞོ་སྟོན་གི་རེད་བ། སྐྱ་ལོ་ཚང་གི་དབྱར་ས་ཡིན་ཙང་དུས་སྐྱ་ལོ་སེང་ལྕམ་འབྲུག་མོ་དེ་སྐད་གྲགས་ཆེན་པོ་ཡིན་ཙང་། དེའི་སྐོར་དེ་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད་རེད་མ་གཏོགས་བོད་ཀྱི་ལོ་རྒྱུས་ཆེ་དེ་ནས་ནང་ལོགས་སྐྱ་རེངས་སྔོ་རེངས་དེ་གི་ད་ཞེ་དྲག་ཞེ་དྲག་གི་ཡོང་གི་ཡོད་ས་མ་རེད། ད་དེ་ནས་ང་ཚོ་བོད་ལ་ད་ཆུ་ཆེན་པོ་བརྒྱད་བཤད་ཀྱི་ཡོད་རེད། དང་པོ་སྟོད་ལ་ཆུ་ཆེན་བཞི། སྨད་ཀྱི་ཆུ་ཆེན་བཞི། ད་སྟོད་ཀྱི་ཆུ་ཆེན་བཞི་དེ་ཁ་འབབ་ཆུ་བོ་རྣམ་བཞི་ཟེར་དེ་རེད་བ། མཚོ་མ་ཕམ་གྱི་ཕྱོགས་བཞི་ནས་ཆུ་ཆེན་པོ་བཞི་འབབ་ཀྱི་རེད་ཟེར་དེ། ད་སྐད་གྲགས་ཆེན་པོ་ཞེ་དྲག་ཆགས་ཡོད་རེད། དེ་ཧིན་དུ་གི་ཕལ་ཆེར་རིག་གཞུང་གི་གཞུང་ནང་ལ་མེད་འགྲོ་བསམ་གྱི་འདུག་དེ་ནི་སངས་རྒྱས་ཀྱི་གསུང་རབ་དང་རྒྱ་གར་གྱི་ལོ་རྒྱུས། སྟག་གཟིག་དང་ཨ་རབ་ཀྱི་ལོ་རྒྱུས་དེ་ཚོ་མང་པོ་ནང་ལ་ཆུ་དེ་ཚོ་གི་མིང་དང་ཐ་སྙད་དེ་ཚོ་ཐོན་གྱི་ཡོད་ཟེར་བ། སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ་ཡིན་ན་འདི་ད་ཞེ་པོ་གི་དེ་བཤད་ཡོད་རེད་བ། ཆུ་དེ་ཚོ་གི་ཆེ་ཆུང་དང་ཆེ་བརྗོད་དང་འབབ་སྟངས་དང་། ས་གི་སྒང་ནས་མར་གི་ས་གི་འོག་ནས་ཁོ་ཚོ་ག་འདྲས་འབབ་ཀྱི་ཡོད་མེད། གཡས་སྐོར་གཡོན་སྐོར་ག་འདྲས་སེ་རྒྱག་གི་ཡོད་མེད། ཀླུ་སུ་དང་སུ་གནས་ཡོད་མེད། ཆུ་རེ་རེ་གི་ནུས་པ་མ་འདྲ་བ་ག་རེ་ག་རེ། ཁྱད་ཆོས་མ་འདྲ་བ་ག་རེ་ཡོད་མེད་ལ་སོགས་པ་ཞེ་པོ་ཅིག་གསུངས་ཡོད་རེད། དེ་ནས་རིག་བྱེད་དང་ཧིན་དུ་གི་དེ་ཚོ་ཡིན་ན་ནི་གང་ག་ཁོ་རང་ཆུ་ཁོ་རང་ལ་ཞེ་པོ་བཤད་པ་རྒྱག་གི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་སྟོད་ཀྱི་ཆུ་བཞི་དེ་རྟ་མཆོག་ཁ་འབབ་ཟེར་ནས་ཕལ་ཆེར་དེ་ཡར་ཀླུང་གཙང་པོ་རེད་བསམ་གྱི་འདུག་ཡར་ཀླུང་གཙང་པོ་དེ་རྟ་མཆོག་ཁ་འབབ་རེད་གོ། དེ་ཡར་ཀླུང་གཙང་པོ་ཡིན་ན་དེང་སང་ཕལ་ཆེར་དེ་འབར་མ་པུ་ཏི་ར་ཡིན་ཅིག་ལབ་འདུག་བ། དེ་མ་ཕམ་གཡུ་མཚོ་ནས་མར་ཤར་ལ་བབས་ནས་ལྷོ་ཁ་ནས་ཡར་ཀླུང་ནས་མར་ཀོང་པོ་ནས་བྱས་ནས་རྒྱ་གར་ཚུར་བབས་འགྲོ་མཁན་དེ་བྱས། ད་རྒྱ་གར་ལ་སྐད་གྲགས་ཆེ་ཤོས་དེ་གངྒཱ་རེད། དེ་ང་ཚོ་བོད་ཀྱི་ཕལ་ཆེར་ཁ་འབབ་བཞི་ནང་ནས་རྨ་བྱ་ཁ་འབབ་ཡིན་ས་ཡོད་གོ་བསམ་སོང་། ད་དེ་ངས་ཡག་པོ་དྲན་གྱི་མི་འདུག་ད་རྨ་བྱ་ཁ་འབབ་ཟེར་ཡས་དེ་རེད་བ། ང་ཚོ་བོད་ཀྱི་མིང་ལ་རྨ་བྱ་ཁ་འབབ་ཟེར། རྒྱ་གར་གྱི་སྐད་ལ་གངྒཱ་ཟེར། ད་དེ་སྐད་གྲགས་ཆེ་ཡས་ཅིག་རེད། ཚང་མས་གོ་བསྡད་ཡོད། ད་དེ་གོ་མ་མྱོང་མཁན་བོད་པ་ཕལ་ཆེར་ཡོད་རྒྱུ་མ་རེད། བླ་མ་ཅིག་གདན་འདྲེན་ཞུ་བ་ཡིན་ན་ད་གངྒཱ་དེ་ལབ་ཏུ་དགོས་གོ་ར་རྟག་པར་རེད་ཤེས། དབང་གི་གནང་བ་ཡིན་ན། ལྷ་ཡི་ཆུ་བོ་གངྒཱ་དང་དབྱེར་མི་ཕྱེད་པར་གྱུར་ཟེར་ག་ཅིག་རོ། དེ་ཡིན་ཙང་ ད་ང་ཚོ་བོད་ཀྱི་ཆུ་དེ་གའི་དེ་ནི་གངྒཱ་དང་འདྲ་བོ་ཡོད་ཟེར། དེ་ཡིན་ཙང་དུ་ནུས་པ་དང་ཞེ་པོ་ཡོད་ཟེར་གྱི་ཡོད་རེད། དངོས་གནས་བྱས་ན་གངྒཱ་ལས་ང་ཚོ་བོད་རང་གི་ཆུ་དེ་ཚོ་ཡག་ཡོད་ས་རེད། ད་གངྒཱ་དེ་ཡང་བོད་ཀྱི་ཆུ་ལ་བརྩིས་ན་མ་འདྲ་པོ་སྐད་ཡོད་མ་རེད། ཁོ་ཆུ་བོ་དེ་བོད་ལ་ཐུག་བསྡད་ཡོད་རེད་བ། ཡིན་ན་རྒྱ་གར་ནང་སླེབས་རྗེས་སུ་ད་བཙོག་པོ་ཞེ་པོ་ཆགས་ནས་དེང་སང་ཡིན་ན་བཙོག་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། གངྒཱ་གི་ནང་ལོགས་ལ་ཁྲུས་རྒྱག་པ་ཡིན་ན་སྡིག་པ་དག་འགྲོ་གི་རེད། མི་ཤི་དུས་རོ་དང་ཐལ་བ་གཡུག་པ་ཡིན་ན་སྡིག་པ་དག་འགྲོ་གི་རེད་ཟེར་གི་ཡོད་ཡིན་དུས། གངྒཱ་གི་ནང་ལོགས་ལ་མི་ཤི་བའི་གི་རོ་མེ་ལ་བསྲེགས་པའི་ཐལ་བ་དང་མི་རོ་དང་གཅིག་གཡུག་གཅིག་འཕེན། དེ་ནང་ལོགས་ལ་ཁྲུས་ཅིག་བཏབ་ཡོང་དུས། ཝཱ་ར་ཎ་སི་གཡས་སྐོར་དུ་བ་ནས་གངྒཱ་གི་འཁྲིས་ལ་སོང་བ་ཡིན་ན་གངྒཱ་ཕར་ཐུག་པ་ནང་གི་རེད་དེ་དཀར་པོ་ཆགས་ནས་ཕར་ཐལ་བ་དང་དེ་འདྲ་བཙོག་པ་གི། ཡིན་ན་ད་རུང་ཁོ་ཚོ་གིས་ད་དད་པའི་དབང་གིས་ཁྲུས་བཏབ་ཆུ་ནང་འཛུལ་ཞུ་གཅིག་འདུག་དངོས་གནས་བྱས་ན་ད་ང་ཚོ་བོད་ཀྱི་ཆུ་དེ་གི་འདི་བོད་རང་ནས་ད་ལྟ་བབས་བསྡད་མཁན་དེ་ཚོ་དེ་ཞེ་པོ་རེད་བ། ཡིན་ན་ཡང་ད་གངྒཱ་ནང་གི་ཡོང་བ་ཤོག་ཟེར་ཡང་སྨོན་ལམ་རྒྱག་པ་རེད། ལྷ་ཡི་ཆུ་བོ་གངྒཱ་དང་དབྱེར་མི་ཕྱེད་པར་གྱུར་ཟེར། གངྒཱ་ནང་གི་མ་ཆགས་ན་སྡིག་པ་འཁྲུ་མི་ཐུབ་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ནས་སེང་གེ་ཁ་འབབ། སེང་གེ་ཁ་འབབ་ཁ་སང་ང་ཚོ་བཤད་བསྡད་དེ་རེད། སིན་དྷུ་ཟེར་དེ་རེད། སིན་དྷུ་ལས་ཧིན་དུ་མཐོ་བ་རེད་ཟེར་རྒྱ་གར་ལ། དེ་ལ་ཕལ་ཆེར་སེང་གེ་ཁ་འབབ་ཟེར། སིན་དྷུ་དང་སེང་གེ་གི་སྒྲ་དེ་གི་འདྲ་བོ་འདུག་བ། སེང་གེ་ཁ་ནས་བབས་པའི་ཆུ་ལ་སིན་དྷུ་ཟེར་ལབ་པ་རེད་ཟེར་ན། འདྲ་བོ་འདྲ་བོ་ཡོད་སྒྲ་དེ་ཚོ། དེ་ནས་གླང་ཆེན་ཁ་འབབ་འདི་སི་ཏཱ་ཟེར་བ། སི་ཏཱ། སི་ཏཱ་དང་སིན་དྷུ་ཟེར་ནས་རྒྱ་གར་གྱི་ཆུ་དེ་ཚོ་ལ། སི་ཏཱ་དང་སིན་དྷུ་དང་གངྒཱ་དང་ག་རེ་ཟེར། ལོ་ཧ་ཏཱ་དང་དེ་འདྲ་ཟེར་ལབ་ཡོད་རེད་བ། ཁོ་ཚོ་གི་ཆུ་དེ་ཚོ་མིང་། ང་ཚོ་བོད་ཀྱི་ད་རྨ་བྱ་ཁ་འབབ་སེང་གེ་ཁ་འབབ་གླང་ཆེན་ཁ་འབབ་གཏམ་ཆུ་ཁ་འབབ་ཟེར་ལབ་ཡོད་རེད་བ། དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ཆུ་དེ་ཚོ་ཐོག་མར་ཚུར་ཡོང་ས་གི་ས་ཆ་དེ་བཟོ་ལྟ་དེ་འདྲ་ཡོད་རེད་ཟེར་གྱི་ཡོད་རེད། གངྒཱ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ང་ཚོ་དེ་རེད་ལ་ཡིན་པ་རྨ་བྱ་ཁ་འབབ། འདི་བྱ་རྨ་བྱ་གི་ཁ་གི་བཟོ་འདྲ་བོ་ཅིག་རི་ཅིག་གི་གདོང་པ་ནས་མར་བབས་ཡོང་གི་ཡོད་རེད་ཟེར། སེང་གེ་ཁ་འབབ་ཡིན་ན་བྲག་སེང་གེ་འདྲ་བོ་ཅིག་གི་འོག་ནས་མར་བབས་ཡོང་གི་ཡོད་རེད་ཟེར། དེ་ཡིན་ཚེ་དེ་འོག་ནས་ཟེར་ན་མི་འདུག་ཁ་ནས་མར་བབས་ཡོང་གི་ཡོད་རེད་ཟེར་ནས་ནི་ཁ་འབབ་ཟེར་ལབ་པ་རེད་བ། སྲོག་ཆགས་མ་འདྲ་བ་བཞི་གི་ཁ་ནང་ལོགས་ནས་མར་བབས་ཡོང་བའི་བཟོ་འདྲ་བོ་ཡོད་རེད་ཟེར་གི་ཡོད། ད་དེ་གི་བཤད་སྟངས་དང་དེ་སྙིང་རྗེ་མོ་འདྲ་བོ་ཅིག་མཐོང་ནས་དེང་སང་འཛམ་གླིང་གི་ལྡུམ་ར་དང་གླིང་ཁ་དང་དེ་འདྲ་ནང་ལོགས་ལ་སྲོག་ཆགས་སེང་གེ་དང་དེ་ཚོའི་ཁ་ནས་ཆུ་ཚུར་བཏབ་སྟེ་དེ་འདྲ་བཟོ་གི་འདུག་བ། ཨ་རི་འདི་བ་ལ་མང་པོ་ཞིག་མཐོང་ཡ་འདུག་དེ་ནས་སེང་གེ་དང་བྱ་དང་ཉ་དང་དེ་འདྲའི་ཁ་ནས་ཚུར་ཆུ་དེ་དེ་འདྲ་མང་པོ་ཞིག་ར་བཟོ་གི་ཡོད་རེད། སིང་ག་པུར་དུ་བ་ཡིན་ན་སེང་གེ་ཁ་ནས་ཕར་ཆུ་བཏབ་བསྡད་ཀྱི་བཟོས་ནས་སིང་ག་པུར་བདེ་སྐྱོར་ཐོར་ཟེར་བཟང་འདྲ་དེ་འདྲ་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་རྒྱག་གི་འདུག་བྱས་ཙང་ང་ཚོ་བོད་ཀྱི་ས་ཆ་ལ་དེ་འདྲའི་མི་གིས་བཟོ་ནས་མ་དགོས་པ་གནའ་སྔ་མོ་རང་བྱུང་གི་ཕ་ཡུལ་སྐད་འདྲ་རྒྱག་པ་ན་རང་བྱོན་ཟེར་གི་རེད་བ། རང་བྱོན་གྱི་ཐོག་ནས་ད་སེམས་ཅན་དེ་འདྲ་ཁ་ནས་ཚུར་ཆུ་བབས་བསྡད་ཡ། དེ་འདྲའི་སྐད་ཆ་བཤད་ནས་དེ་གི་ཆ་ནས་ད་ཁ་འབབ་ཆུ་བོ་བཞི་ཟེར། དེ་བཞི་རེད། དེ་བཞི་ལས་ངས་སྟོད་ཀྱི་ཆུ་ཆེན་རྣམ་བཞི་ཟེར་གི་ཡོད། བོད་སྟོད་ཕྱོགས་ཀྱི་ཆུ་ཆེན་རེད་ཟེར། བོད་དབུས་གཙང་ཕྱོགས་ཀྱི་མངའ་རིས་ཕྱོགས་ཀྱི་ཆུ་ཆེན་བཞི་དེ་རེད་ཟེར། ད་ཁམས་དང་ཨ་མདོའི་ཕྱོགས་ལ་ཡང་ཆུ་ཆེན་བཞི་ཡོད་རེད་ཟེར། སྨད་ཀྱི་ཆུ་ཆེན་བཞི། དེ་ག་རེད་ཟེར་ན། ད་ལྷ་ས་ནས་མར་མ་བསྡད་ཀྱི་བརྩིས་པ་ཡིན་ན་རྒྱལ་མོ་རྔུལ་ཆུ། དེ་ནས་མར་ཡོང་བ་ཡིན་ན་རྫ་ཆུ། ཆབ་མདོ་ནས་བབས་པའི་རྫ་ཆུ་ཟླ་ཆུ་ག་ལ་ན། དེ་ནས་མར་ཡོང་བ་ཡིན་ན། དེ་ནས་འབྲི་ཆུ། འབྲི་ཆུ་སྐྱེ་རྒུ་ནས་སྡེ་དགེ་ནས་འབབ་ནས་མར་བབས་འགྲོ་མཁན་ཅིག་ཡོད་པ་དེ་འབྲི་ཆུ། དེ་ནས་མར་ད་ཡུལ་ཤུལ་གྱི་ས་ཆ་ནས་ཅིག་མགོ་ལོག་ནས་ཅིག་མར་ཨ་མདོ་ནས་མར་བབས་འགྲོ་མཁན་དེ་ལ་རྨ་ཆུ་ཟེར། དེ་བཞི་དེ་ལ་སྨད་ཀྱི་ཆུ་ཆེན་བཞི་ཟེར་གྱི་ཡོད་རེད། ཆུ་དེ་ཚོ་དང་འདྲ་བོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཡང་ཆུ་ཆེན་ཟེར་དམིགས་བསལ་བགྲང་གི་ཡོད་མ་རེད། ག་རེ་ཟེར་ན། ཆུ་མང་པོ་ཅིག་ཁོ་རང་ཚོ་རང་ངོས་ནས་ཕར་མཐའི་རྒྱ་མཚོ་ནང་ལ་བབས་ཐུབ་ཀྱི་ཡོད་མ་རེད་བ། དེ་ལས་ཆེ་ཙམ་ཅིག་ལ་ཕར་བསྡོམས་ནས་ཨ་ནི་ཕར་རྒྱ་མཚོ་ནང་འགྲོ་བ་མ་གཏོགས་རང་འགུལ་གྱིས་བབས་ཐུབ་ཀྱི་ཡོད་མ་རེད་ཟེར། ད་ད་ལྟ་གི་ཆུ་དེ་ཚོ་ཁོ་རང་རང་ཁ་ཐུག་མར་རྒྱ་མཚོ་ནང་འགྲོ་ཐུབ་ཀྱི་ཡོད་རེད། མཐའི་རྒྱ་མཚོ་ནང་ལོགས་ལ། བྱས་ཙང་ཆུ་ཆེན་རེད་ཟེར། མ་གཏོགས་ཀྱི་ཉག་རོང་གི་ཉག་ཆུ་དང་། རྒྱལ་རོང་གི་རྒྱལ་མོ་རྔུལ་ཆུ་དེ་ཚོ་ཆུ་ཞེ་དྲག་གི་ཆེན་པོ་རེད། ཡིན་ན་ཡང་ཁོ་རང་ཁ་ཐུག་རྒྱ་མཚོ་ནང་འགྲོ་ཐུབ་ཡོད་མ་རེད། འབྲི་ཆུ་ལ་བསྡོམས་འགྲོ་གི་རེད་བ། ངོམ་ཆུ་ཡིན་ན་ཆུ་ཆེན་པོ་རེད་ཆབ་མདོ་ནས། ཡིན་ན་ཡང་ཁོ་རྫ་ཆུ་ལ་བསྡོམས་འགྲོ་གི་ཡོད་རེད། འོ་དེ་ནང་བཞིན། ད་དེ་མ་ཡིན་པ་གི་དཔེར་ན། ད་ལྟ་རྒྱལ་མོ་རྔུལ་ཆུ་དང་ཉག་རོང་ཉག་ཆུ་ལབ་ནང་བཞིན། དེ་ནས་ཨ་མདོ་གི་ཕྱོགས་ལ་དགུ་ཆུ་དང་ཀླུ་ཆུ་དང་ཟེར་ཆུ་ཆེན་པོ་ཞེ་དྲག་མང་པོ་ཡོད་རེད་བ། ཡིན་ན་ཡང་ད་མང་ཆེ་བ་ཅིག་རྨ་ཆུ་ནང་གཏོང་། ཁ་ཤས་འབྲི་ཆུ་ནང་མར་གཏོང་། ང་དེ་འདྲ་རེད། ད་དེ་ཚོའི་སྐོར་དེ་སྤྱིར་བཏང་སྔོན་མ་འདི་ནང་ལ་མང་པོ་བཤད་ཟིན་པ་རེད། ཡིན་ན་ཡང་ད་རྗེས་ལ་ལོ་རྒྱུས་ནས་མར་སྐབས་སུ་བབས་ནས་ཁམས་ཀྱི་ཆུ་བཞི་སྒང་དྲུག་འདྲ་བོ་བཤད་པའི་ཁ་ཐུག་འདྲ་འཁེལ་སོང་བ་ཡིན་ན། སྐབས་དེ་དུས་ཆུ་དེ་ཚོ་ཐོགས་སྟངས་དང་ཆུ་དེ་ཚོ་གི་འབྱུང་ཁུངས་དང་དེ་ཚོ་དེ་ཞུ་ཆོག་ཅེས་ཟེར། ད་དེ་རིང་ངས་ད་རང་མཚམས་བཞག་བཞག་གི་ཡིན། དེ་བཀྲ་ཤིས་བདེ་ལེགས།